Hello everyone, welcome back to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས། So ཁྱེད་ཚོ་ཚང་མ་བདེ་པོ་ཡིན་པས། ཨ་ནི་ང་ཡི་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་དེ་རིང་ང་ཚོ་ཡོ་ཝི་ཀེན་ཡིན་དུས་ཙམ་པ་ཨ་ནི་ང་ཚོ་ཕོར་མེ་ཤན་གཅིག་པ་ཚོགས་མཁན་ཚང་མ་འཛོམས་ཡ་བྱས་ཡིན། ཨ་ནི་ད་ལྟ་ང་ཚོ་ནང་ལ་འཛོམས་ཡ་རེད། བྱས་ཙང་ང་ད་ལྟ་ཅག་གི་གྲ་སྒྲིག་བྱེད་བསྡད་ཡོད། ཨ་ནི་གྲ་སྒྲིག་ག་རེ་ག་རེ་བྱེད་ཀྱི་མེད་ཁྱེད་ཚོ་ལ་སྟོན་གི་སྟོན་བྱས་ཡོང་། ཨ་ནི་དེ་རིང་ང་ཚོ་ག་འདྲས་བསྡད་ཀྱི་ཡོད་མེད་དེ་ཨ་ནི་ཁྱེད་ཚོ་ལ་བསྟན་ཡོང་གོ། རིམ་པས་རིམ་པས། Okay, so let's go. དང་པོ་སི་ཊར་ཊི་བྱས་ནས་ང་ཚོ་གྲ་སྒྲིག་བྱེད་དགོས་ར། དང་པོ་ཉིད་ནས་ཟ་ཡ་འཐུང་ཡ་འདི་ཚོ་གྲ་སྒྲིག་བྱེད། ཨ་ནི་ག་ལེ་ག་ལེ་བྱེད་ཡོང་གོ་ཁྱེད་ཚོ་ལ། ཇ་བོད་ཇ་བཟོས་ལ་ཆུ་བསྐོལ་བཞག་ཡོད། ཨ་ནི་པ་ཏི་བླུགས། ཨ་ནི་བཟོས་ཡ་རེད། ད་ད་ལྟ་ཨ་ཅག་ཁ་ཅིག་དེ་ཞིག་ཅིག་བཏང་ར། དེ་བི་ཟི་བི་ཟི་རེད་ཤག་ད་མོག་མོག་མོག་བཟོས་ཡ་ཁ་ཅིག་ཨ་ཊ་བརྫིས་བསྡད་ཤག་འདི་སའིཌ་ལ་ཅིག་མཉེས་བཞག་ག་རེ་དེ། Dry fruits. Dry fruits མཉེས་ཤག་ད་ད་ཚ་བོ་གཞན་པ་ཅིག་བཟོས་རེད་ཤག་ལར་ད། ཅཊ་ནི་བཟོས་ག་ཞིག་མོ་ཡི་དེ་ལ་རེ་ཌི་བྱས་བཞག་འདུག་དེ་ད་ད། དེ་ཚོ་ཚང་མ་ཚ་ཡི་ར་དེན་ཅིག་དེན་འོ་ར། ཀི་ད་ཁོས་ཚ་ཤག་ཨ་ནི་པ་ཏི་བླུགས་ཤག་ད། པ་ཏི་བླུགས་ནི་དེ་སྐོལ་ར་ཡག་པོ་ཞིག་ཁོལ་ར། ཨ་ནི་མར་དང་ཚྭ་དང་དེ་ཚང་མ་བླུགས་ཡ་ཚང་མ་བླུགས་ཡ་རེད། དུས་རེད། ཨ་ནི་ད་ད་ང་དེ་ཤ་དུ་བ་ཡིན། ཨ་ཅག་གི་ཨ་ཊ་བརྫིས་ཚར་འདུག་ད་དེ་ཌི་སི་ཌི་སི་ཞིམ་མདོག་པོ་ཅིག་བཟོས་ཡོད་རེད་ད། ཡ་ད་མོག་མོག་བཟོས་ཡ་གི་ཅིག་དེ་རིང་། ཚལ་དང་ཤ་ཚང་མ་མཉམ་དུ་མིག་སི་བྱས་ནས་བཟོས་རེད་ཅེ། ག་ལ། ང་ཚོའི་མགྲོན་པོ་ཚང་མ་ཡོད་སེམས་པ་སྐྱོ་བོ་དང་ལེབ་ཅིན་ལེབ་རྒྱ་གར། རྒྱ་གར་རང་རེད་ད་ལེབ་ཅིན། ད་འགྲོ་རེ་ནང་འགྲོ། ཡག་པོ་བྱས་ཡག་པོ་བྱས་ཡག་པོ་བྱས། སུ་ཐོབ་སོང་། ང་ཡ་ལག་པ་ཡ་སུ་ལ་གྲོ་ཡག་པོ་འདུག་ལྟ་བ་ལོ། པེ་ཤ་པེ་ཤ། པེ་ཤ་མ་སྤུངས་ཉན་ཁ་ཤས་ཤིག་འདུག་ད་ད་འདི་ཚང་། ཐོབ་ཉེ་དེ་སྤུངས་གོམ་འདུག་ཡ་སྡུག་ཤོས་རེད། ཁྱོད་འདུག་ད་ནི། སུ་ཐོབ། ག་རེ། དེ་ཨེག་དོ་དིན། རྩེད་མོ་རྩེ་ཡ་ལ་བི་ཛི་རི་ཤང་། ད་དེ་རིང་ཡ་ཝའིན་བསྐོལ་ནས་ཚ་བོ་ཞིག་སྤྲད་ཡིན་པ། འོ་འདི་ནི་ཝའིན་ནང་ལོགས་ལ་གུར་དང་ཚ་ལུ་མ་དང་མར་དང་ཚང་མ་བླུགས་ནས་ང་ད་ལྟ་འོ་དེ་གྲ་སྒྲིག་བྱེད་དུ་ཡོད། མོ་སུ་ཡ་ལ་བི་ཛི་རི་ཤ་ཅི་ན། ཁོ་གཉིས་གོལ་འདུག་ད་ཁོ་གཉིས་དེ་ཤུགས་བཏང་འདུག་ད། ད་ཤ་ཚ་དང་ཚ་བཞིན་པ་རེད་ཤག་ཅེ། ད་དེ་ཚ་བོ་ག་འདྲ་ཆགས་སོན། ཞོགས་པ་ཅཊ་ནི་སོན་ཅིག་བཙོས་ནས་ཤ་ད་འོ་འདི་རེད་དོ། འདི་ཀིམ་ཅི་དང་གྲང་ཚལ་གཞན་པ། མོ་དེ་ཁྱོད་བཟོས་གྲ་སྒྲིག་བྱེད་དུས་རེད། དེ་མོག་མོག་ཟ་རེད་ད། ད་ཟ་རེད་ད། མཆོད་མེ་ཚང་མ། མཆོད་མེ་ཚང་མ། མཆོད་མེ་ཨོ། ད་མཆོད་མེ་ཕར་ཡོད་ཕུད་ད། ད་ཕེ་ན་ད། ད་ཁ་ལག་ཟས་གྲ་སྒྲིག Which one? ཨོ་ཡ། ཤ་ཤ། ད་རེས་དངོས་གནས་ཧོར་ལའིཀ་ང་ཁ་ལག་ཟས་བ་ལེ་མ་སོང་། That's why I feel so regret, you know. གྲངས་ཀ་ཐོབ་སོང་ཅེ། གྲངས་ཀ་གྲངས་ཀ་གྲངས་ཀ་ཐོབ་སོང་། སུ་ཐོབ་ཀྱི་འདུག་ལྟ་བ་ར། མ་ཇི་ཉོ་རྒྱ་ད་སུ་ཤུ་ད་ཤི་ད་ཤི་ཡ་ཡ། ངས་ཤུ་ད། ངས་ཤུ་ཀྱང་། Let's chew. ད་འོ་མེད། འདི་གི་མ་བཏབ། འདི་གི་མ་བཏབ། ད་ཁྱེད་རང་ད་བེར་ད། ཡག་པོ་བཞིན་ད། སིབ་སིབ། ང་ཡེ་ར་དེ་ལ། ང་དེ་ལ་ཨ་ཀེ་ད་ཇའོ། དེ། ཨ་མོ་ཇ་ཇ་ཉོ་ད། དེ་རེད་ཁོང་ཚོ་དེ་གེམ་བུ་ལར་ཁ་ཤས་ཤིག་ལས་གཅིག་བརྩིས་འདུག་གཅིག་བརྩིས་འདུག་ད། ཡིན་པས་མིན་པས། ང་མེད། བ་བུ་ལེ་ཡར་ད། ད་གེམ་བུ་ལར་དེ་ཚོ་དེ་ད་ད་ཁོང་ཚོ་སེན་ཤང་བརྩིས་འདུག་དེ་ཚོ། མིང་འདྲ་མ་འདྲ་ད་སྤང་ཤང་ཁྱོད་ཚོ། སོ་ད་དེ་རིང་ང་ཚོའི་བི་ཌིའོ་དེ་ནི་ད་ག་ན་ཡིན། ངའི་རེ་བ་ལ་ཁྱེད་ཚོ་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། ཨ་ནི་ལྟད་མོ་ཆེན་པོ་བྱུང་ཡིན་ན་ལའིཀ་བྱས་དང་ཤེར་བྱས་སབ་སི་ཀ་རའིབ་བྱས་དྲན་པ་མ་བྱེད་རོགས་གནང་། ཨ་ནི་ནེག་སི་ཊི་བི་ཌིའོ་ལ་མགྱོགས་པོ་མཇལ་ཡོང་གོ། ཚང་མ་ལ་བཱའི་བཱའི། ཚེ་རིང་། སྐད་དེ་ནི་ཚང་མ་འགྲོ་དེ་ཤི་ད་ནག་ཁུང་གི་མ་ལ། ད་ནག་ཁུང་གི་མ་ལ་རེད། ཀུན་དགའ།